བྱམས་བརྩེའི་ཉི་མའི་འོད་སྣང་མཁའ་རུ་འཚེར་ཞིང་། ལྷག་བསམ་སྟོན་ཀའི་ཟླ་འོད་གཟི་བརྗིད་ཀྱིས་བརྒྱན་ཞིང་། ཐུགས་ན་ཤེས་རྒྱ་ཡོད་མཁན། ཁོག་ན་བློ་རྒྱ་ཡོད་མཁན། འདིར་བཞུགས་དགེ་རྒན་རྣམ་པ་གཙོ་བྱས་ནང་ན་སྐུ་ཁམས་བཟང་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ཡིན་ན་གནམ་ལ་ཉི་ཟླ་གཟའ་སྐར་གྱི་རྒྱུ་བ་བཟང་དུས། ས་ལ་རྟགས་དང་འབྲེལ་བའི་ལས་འཛོགས་རྒྱུ་བའི་སྐབས་འདིར། ངས་བསམ་བློ་312བཏང་ནས་ལོ་ཚིགས་25བཀོད་དེ། སྐབས་སུ་བབ་པའི་གཏམ་ཟིག་འོ་ནོ། དུས་སུ་བབ་པའི་ཆར་ཟིག་འོ་ནོ། ཁྱེད་རྣམ་པ་ཚོས་གང་བསྐུར་སེམས་མ་འཛིན་རྒྱུ་ཚིག་དང་མི་འབུལ་ལོ་ཁུ་ན་དུ་རྒྱུ་སྤྲོ། དགེ་རྒན་དམ་པའི་བཀའ་དྲིན་དང་སློབ་གྲྭ་བར་གྱི་མཛའ་བརྩེ་གི་སྐོར་ནས། ངས་སྐད་ཆ་ཐུང་ཐུང་ཉན་དེ་ནི་ཟིག་སྐད་ཐོག་ཐུང་ཐུང་འབབ་དེ་ནི་ཟིག་ཨ་ས་གི་འཇིག་ཨ་འོམ་ཐག་གི་འཇིག་ཨ་ཚིག་གསུམ་བཤད་ན་ཚིག་གི་ཕར་རྒྱ་གོ་ནོ། གོང་གསུམ་ཀུན་ན་ལོང་བའི་ཕུ་ཐག་རིང་ནོ་བཤད་ན། སློབ་གྲོགས་རྣམས་ཀྱི་མཐུན་སྒྲིལ་གྱི་སྐོར་ནས། ངས་རྩྭ་སེར་མགོ་ནས་འབོད་བྱ་ཟིག་ནས། ཁྲོམ་ཆེན་པོ་ནང་ནས་གཏམ་བཤད་ཟིག་ནས། གཏམ་གོ་ཨམ་གོ་ཟེར་ན་དང་ཟིག་བྲོ་འཇམ་དང་སོ་ཡིན་ནས། ང་མཁས་པ་པཎྜི་ཏ་མ་རེད། མགྱོགས་དཀར་སྒོ་མོར་གི་མ་རེད་ད། ད་ངོ་མ་ཅམ་བཤད་ལོང་ན་ང་ཆ་སློབ་གྲོགས་རིགས་གམ་ཚུན་ནས་འགྱོ་གི་ན། བླ་མ་གཅིག་གི་སློབ་མ་སྐྱིན་གོ་གཅིག་གི་གྲྭ་ཚང་། མཛུ་གུར་ལྔ་བཅང་ཁུ་ཟེར་གོ་ནོ། མཛུ་གུ་གཅིག་ཨམ་ཆི་མ་ཡ་གོ་ནོ། འདི་སེ་མོར་རྒྱབ་སྟེ་གོ་ནོ། སྔ་རོ་མོ་ལེམ་བདེ་ཤོག་ཞུ་ར་ཕྱི་རོ་མོ་ལེམ་ཐོབ་ཤོག་ཞིག་ང་ཆ་ལོ་ར་ཅང་སིང་ན་འཛོམས་མི་འགྱོ་གི་ན། ང་ཆ་ཀི་རེ་སྒོར་གཏམ་གོ་ཏྲ་ཆ་གི་ཉན་མ་རེད། སློབ་གྲོགས་བར་གྱི་བརྩེ་བ་ཡང་འཇིག་ཉན་མ། འདི་ངོ་ཆ་མཚོན་ནས་འགྱོ་གི་ན་ར་སེམས་མ་འཛིན་གྱི་ཚིག་དང་རིམ་ལ་འདི་རྒྱུ་སྤྲོད། དོག་མོ་ཁ་ཚང་ཆེ་རང་མི་ཉིན་ན་ཧ་ས་ར་མགོ་ནག་རྐྱང་ཞིག་མོར་ཉོ་མི་ནི་ཕུ་ནི་ཟེར་ར་ནམ་བཞིན། ནག་གཅིག་ཕུ་ནི་བ་ལ་ནམ་རྒྱག་གོ་ནི་རེད། ཤར་གྱི་མ་ཏོ་ལ་ཀྱིར་རྒྱག་ཉན་ན་མ་རེད། ནང་ཕུ་ནི་བ་ལ་བཅུན་འདྲི་ཉན་མ་རེད། འདི་སེམས་བསམ་པའི་སྟེང་བློ་རྒྱུས་མི་བར་བསམ་བློ་ཡར་ཐག་སྐད་རང་ཡབ་ཅང་། ད་དེ་ན་ཐུར་གྱི་གང་རུ་ཀ་རུ་གང་རུ་ཀ་རང་དུ་མ་ཉན་པ་ངར་གྱི་མ་ཕོམ་ཚོམ་ཚོ་ངོ་མི་ཁ་བྱང་མ་འགྱུར་ནི་ཟིག་འདི་ཕྱག་གཉིས་ཀྱི་སྐྱོམ་ནས་ལུགས་གཉིས་སྟོན་པའི་བཤེས་གཉེན་དམ་པར་དགེ་རྒན་རྣམ་པ་མཚོན་འགྱོ་གི་ན། སྟོད་ཀྱི་གངས་དཀར་ཏི་སེ་སེང་གེ་མགོ་སྐྱོར་མ་རྒྱག་མི་དགོས་ཞིག་སྨད་ཀྱི་མ་ཕོམ་ཚོ་གྲོ་ཞིང་གསུམ་གྱི་ཁ་ནུབ་མི་དགོས་ཞིག་ཨོ་ཡ་འདི་མོ་མཁས་པ་པཎྜི་ཏ་འདྲ་འདྲ། མགྱོགས་དཀར་སྒོ་མོར་གི་འདྲ་འདྲ། གཏམ་བཤད་ཡག་གི་རྒྱ་གི་ནེ་ཙོ་འདྲ་འདྲ། རྟ་རྒྱ་གང་སྐྱ་ལོར་སྐྱོར་རྒྱ་འདྲ་འདྲ། ཨ་ཕོ་ཁོ་ཡིན་ཟིན་ནི་མཛུ་གུ་མདོག་ཡིན་ཟིན་ནི་གཏམ་ཁ་ཆེ་ལོག་ལོག་སུམ་ནི་ལོ་རུ་མེ་རུ་ཁོག་སུམ་ནི་བཤད་གི་མྱི་བོ་ཡོན་དུ་ཅན་རྒྱུ་གི་བྱང་མ་གོམ་ལག་ཅན། འདི་དག་ངོ་མ་ཅམ་བཤད་ལོང་ན་རྗེས་ལམ་བཞེས་ཁ་གཏམ་ཚིག་གོ་ནི། འོ་དུབ་མཁས་པའི་ཁ་གཏམ་གོ་ནི། བྱ་ཀུན་ལ་བསྐྱབས་པ་གཏོང་ཤེས་ནི་ཟིག་འཇིག་རྟེན་ཁམས་ཀྱི་ལྟད་མོ་ལྟ་ཤེས་ནི་ཟིག་འོ་ཡ་ཁྱོད་མ་རིག་ལམ་སྟོན་གི་ནི་ཟིག་མ་ཤེས་གསར་འདོན་གི་ཟིག་འདི་ངས་མ་བཤད་ན་ཚང་མའི་སེམས་མ་གསར་ནི་ཟིག་ཤེས་ནི་ཟིག་རོ། དགེ་རྒན་རྣམ་པ་མཚོན་འགྱོ་གི་ན་རིག་གནས་ཀྱི་རྒྱབ་གཞུང་ནི་བསམ་བློའི་གོ་རྟོགས་མཐོ་ནི། ང་ཆ་དྲིན་ཆེན་ཕ་མའི་ས་བྱེད་ད་བཏང་ནས་ང་ཆ་འགྱོ་འདུག་སྐྱོ་སེམས་ཀྱི་སྟེང་ནས་ན་ཆོག་གོ་མི་རིགས་མཐུན་སྒྲིལ་གྱི་སྟེང་ནས་ན་ཆོག་གོ་ཕྱོགས་གང་གི་ཐད་དེ་ན་ཁག་སུ་རོ་འགྲོ་དག་མོ་མ་ཞིག་གི་སྐད་ཆ་ཁུར་ཡིན་ནོ། མ་བདུན་སྒོར་མོ་འབུར་ཡིན་ནོ། དགེ་རྒན་རྣམ་པ་མཚོན་འགྱོ་གི་ན་རྗེས་ལམ་བཞེས་ཁ་གཏམ་ཚིག་འདིར་ལྟོས་ལངས་ནི་རེད། འོ་དུ་མཁས་པའི་ཁ་གཏམ་ངག་འདིར་ཐག་སོང་ནི་རེད། འདི་ངའི་སེམས་འཛིན་གྱི་སྐད་ཆ་ཡིན་ནོ། བྲག་ཟིང་གི་མཛེར་མ་ཡིན་ནོ། འདིར་ཞིག་ཀུན་གྱི་སེམས་མ་འཛིན་གྱི་ཚིག་དང་གོ་བ་ན་གོ་ལོང་སྐྱེ་ཡིན་ནོ། མཇུག་མཐར་ངས་ཁ་ཡང་བཀྲ་ཤིས་ཀྱི་སྨོན་འདུན་ཞུ། དགེ་རྒན་ཤེས་བྱ་མཐོ་བའི་བཀྲ་ཤིས་ཤོག་སློབ་གྲོགས་མཐུན་སྒྲིལ་ཡོང་བའི་བཀྲ་ཤིས་ཤོག་མཛའ་མཐུན་ཆེར་དར་ཡོང་བའི་བཀྲ་ཤིས་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པའི་ཤོག་མདོར་ན། ངའི་མ་ཡུམ་སློབ་གྲྭ་འདི་བྱ་དགེ་ལེགས་བྱུང་བ་སྣོད་འགྱུར་ཕུན་སུམ་ཚོགས་པ་གཏམ་གྱི་ལོག་ཏུ་མྱུར་བ་བཀྲ་ཤིས་སྨོན་གྱི་བཞིན་དུ་བརྟན་པར་ཤོག།